སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་18་རེས་གཟའ་ཟླ་བའི་ཉིན་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ཁྲིག་རྩེ་རིན་པོ་ཆེ་མཆོག་དང་ལ་དྭགས་རྒྱ་གར་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་རྣམ་གཉིས་གཙོས་པའི་ལ་དྭགས་ནང་པའི་མཐུན་ཚོགས་ཀྱི་སྐུ་ཚབ་ཁག་ཅིག་ལ་མཇལ་ཁ་བསྩལ་གནང་ཡོད་པ་རེད། དེ་ཡང་དེ་རིང་མཇལ་ཁའི་སྐབས་ཁྲིག་རྩེ་རིན་པོ་ཆེ་གཙོས་སྐུ་ཚབ་རྣམ་པས་འདི་ལོའི་དབྱར་དུས་སུ་མགོན་པོ་གང་ཉིད་ལ་དྭགས་སུ་ཆིབས་བསྒྱུར་སྐྱོང་གནང་མཛད་རྒྱུའི་གསོལ་འདེབས་ཞུས་པ་ཇི་བཞིན་བཀའ་བཞེས་བཟང་པོ་ཐོབ་ཡོད་པ་ཁྲིག་རྩེ་རིན་པོ་ཆེ་མཆོག་ནས་གསུངས་གནང་སོང་། ང་ཚོ་ལ་དྭགས་ནས་དགོན་པའི་ཚོགས་འདུ་བྱས་ན་ད་ནང་པའི་ཚོགས་འདུ་ང་ཚོ་གང་ག་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཆིབས་བསྒྱུར་གནང་ཟིན་ཞུས་ལ་ང་ཚོ་བཅར་ཡིན། དེ་རིང་ང་ཚོ་ཞོགས་ཀས་གཟིམ་ཆུང་མཇལ་ཁ་རག་ནས་ཡིད་བཞིན་ནོར་བུ་ད་ད་ལོ་ལ་དྭགས་ལ་ཆིབས་བསྒྱུར་གནང་གི་ཡིན་ཟེར་ཞལ་བཞེས་དེ་འདྲ་བཟང་པོ་ཐོབ་སོང་། ད་ནི་ང་ཚོ་ལ་དྭགས་མི་མང་གང་ག་སེམས་ལ་དགའ་སྤྲོ་ཆེན་པོ་ཞིག་ང་ཚོ་ཚང་མ་བྱུང་སོང་། ད་རྒྱལ་བ་རིན་པོ་ཆེ་ཕ་གིར་ཕེབས་ནས་ད་བཞུགས་ཞག་ཁ་ཤས་ཅིག་བཞུགས་ཡག་ང་ཚོས་རེ་བ་ང་ཚོས་གསོལ་འདེབས་ཞུས་པ་ཡིན། དེ་འགྲིག་གི་རེད་ཟེར་དེ་འདྲ་ཟེར་བཀའ་གནང་སོང་། གཞན་ཡང་ད་རེས་ཁྲིག་རྩེ་རིན་པོ་ཆེ་མཆོག་གིས་གཙོས་པའི་ལ་དྭགས་ཀྱི་སྐུ་ཚབ་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་གྲུབ་རྗེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བཀའ་ཤག་ལྷན་དུ་མཇལ་འཕྲད་གནང་ཡོད་པ་མ་ཟད། བཀའ་ཤག་ནས་གཞུང་འབྲེལ་གསོལ་ཚིགས་འདེགས་འབུལ་ཞུས་གནང་ཡོད་ཅིང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ལ་དྭགས་སྐུ་ཚབ་ཚོགས་ཆུང་དང་མཇལ་འཕྲད་སྐོར་ངོ་སྤྲོད་གནང་དོན། ཁ་ཆེན་ང་ཚོ་མཇལ་བའི་སྐབས་བཀའ་མོལ་གྱི་མཇུག་སྐྱོང་འདྲ་པོ་དེ་འདྲ་དང་། ཨ་ནི་གཙོ་བོ་ད་ལ་དྭགས་ཀྱི་ཡུལ་མི་དང་བོད་པའི་བར་ལ་འབྲེལ་བ་ཡག་པོ་དགོས་ཡ་དང་རྒྱུན་གནས་ཐུབ་པ་དགོས་ཡ། ཕན་ཚུན་གཅིག་གཅིག་རོགས་བྱེད་ཡ་དེ་ཚོ་སྐོར་ལ་ཡ་ཤུགས་རྒྱབ་ཡ་ཤོར་བ། འོ་དེ་ཚོའི་ཐོག་ལ་མ་གཏོགས་ཅིག་གཞན་པ་ང་ཚོ་ཆབ་སྲིད་དང་དེ་འདྲའི་གནད་དོན་གལ་ཆེ་ཡ་དེ་འདྲ་གང་ཡང་མེད། གཞི་རྩའི་འཛམ་གླིང་ནང་ཏོག་དབྱིབས་ནད་དུག་གི་གནས་སྟངས་ཛ་དྲག་ཆགས་ཏེ་ལོ་གཉིས་ཙམ་སོང་བའི་རྗེས། ད་ཆ་ནད་ཡམས་ཀྱི་གནས་སྟངས་བཟང་དུ་ཕྱིན་པ་དང་བསྟུན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཆོས་ལུགས་ཁག་གི་བླ་ཆེན་ཁག་ཅིག་དང་དེ་བཞིན་རྒྱ་གར་དཔོན་རིགས་སོགས་ལ་མཇལ་ཁ་བསྩལ་གནང་མཛད་འགོ་བཙུགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།